རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ནི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་རེས་གཟའ་སྤེན་པའི་ཉིན་གྱི་བོད་སྐད་གསར་འགྱུར་ལས་རིམ་དེ་རེད། བོད་ཁམས་སེར་ཤུལ་རྫོང་དུ་རྒྱ་ནག་གཞུང་གིས་དྲག་གནོན་བྱས་པར་ཡང་རྒྱལ་ཚོགས་ནས་ལྟ་ཞིབ་བྱེད་དགོས་པའི་ཞི་བའི་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་གནང་འདུག། ཟླ་བ་འདིའི་ཕྱི་ཚེས་12ཉིན་སེར་ཤུལ་རྫོང་སྡེ་དགེ་འདན་མ་ཤུག་པ་སྡེ་བའི་མང་ཚོགས་ནས་ས་གནས་དེ་གའི་སྡེ་དཔོན་དབང་གྲགས་ལགས་འཕྲལ་དུ་གློད་གྲོལ་དགོས་ཅེས་མཐེ་བོ་གནམ་ལ་བསྒྲེངས་ཏེ་ཞུ་འབོད་བྱས་པར། རྒྱ་ནག་ས་གནས་ཉེན་རྟོག་པས་ཁུལ་དེའི་ས་གནས་བོད་མིའི་སྟེང་ཡ་ང་སྙིང་རྗེ་མེད་པར་ཡ་རྡུང་རྡེག་དང་དུག་རྫས་གཡུག་པ། དེ་བཞིན་མེ་མདའ་བརྒྱབ་པ་སོགས་བྱས་ནས་སྐབས་དེའི་བོད་མི་15ཙམ་ལ་ཡ་རྨས་སྐྱོན་ཚབས་ཆེ་བྱུང་བའི་གནས་ཚུལ་བྱུང་ཡོད་པར་བརྟེན། ཨ་རིའི་ནང་རྟེན་གཞི་བྱས་པའི་བོད་རྒྱལ་ཡོངས་རང་བཙན་ཚོགས་པའི་གོ་སྒྲིག་འོག་ཁ་སང་ཉིན་རྒྱབ་བོད་མི་ཚོས་རྒྱལ་ཚོགས་ཀྱི་མདུན་ངོས་དུ་ཞི་བའི་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་གནང་འདུག། Release སྡེ་དཔོན་དབང་གྲགས now! Release སྡེ་དཔོན་དབང་གྲགས now! Stop the torture in Dema! Stop the torture in Dema! Release སྡེ་དཔོན་དབང་ ཁ་སང་ཉིན་རྒྱབ་ཆུ་ཚོད་3པ་ནས་7པ་བར་སྤེལ་བའི་ལས་འགུལ་དེའི་ཁྲོད། བོད་མི་ཚོས་བོད་ཁམས་སེར་ཤུལ་ནང་ལ་རྒྱ་ནག་གཞུང་གིས་དྲག་གནོན་ལག་བསྟར་བྱས་པའི་གནད་དོན་ཐོག་ལ་ཡང་རྒྱལ་ཚོགས་ནས་ལྟ་ཞིབ་བྱེད་དགོས་པའི་ཞུ་འབོད་ཙམ་མ་ཟད། ཁུལ་དེའི་མང་ཚོགས་དང་གསར་འགྱུར་བརྒྱུད་ལམ་ཁག་ཏུ་ཁམས་སེར་ཤུལ་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་ཡིག་ཆ་ཁག་ཀྱང་འགྲེམས་སྤེལ་བྱས་འདུག། དེའི་སྐོར་བོད་རྒྱལ་ཡོངས་རང་བཙན་ཚོགས་པའི་འཐུས་མི་ཚེ་བརྟན་ལྷ་རྒྱལ་ལགས་ཀྱིས་གསུངས་དོན། ལས་འགུལ་རྒྱ་ཆེ་ནང་གི་ལས་བྱེད་པ་མང་པོ་ཞིག་ཡང་དེ་ནི་མ་ལས་ཀ་ལ་མ་དུས་ཀྱི་གོམ་པ་བརྒྱབ་ཡོང་དུས་ང་ཚོ་ཤིན་ཏུ་ཡག་པོ་ཞིག་གི་བརྩམས་ཐུབ་ཀྱི་ཡོད་རེད། འདི་ག་ཚོ་གནས་སྟངས་འདི་ཚོ་སྐོར་ལ་ཡག་པོ་བརྩམས་ཐུབ་ཡོད་རེད། འོ་འདི་ཡི་བརྩམས་ཐུབ་ཡ་ད་དེ་ག་ནང་བཞིན་གྱི་གསར་འགྱུར་བཀོད་པ་འདི་འདྲས་ད་ད་ལྟ་རྒྱ་མི་གི་གསར་འགྱུར་འདི་འདྲས་བྱུང་། ད་ཕ་ལོང་ཁག་གི་གསར་འགྱུར་བཀོད་པ་དང་འདི་འདྲས་མང་པོ་ཞིག་སླེབས་སོང་། འདི་ཚོ་ལ་ཡང་ང་ཚོ་ད་ལྟ་ད་ལྟ་གི་ཛ་དྲག་གི་གནས་སྟངས་སྐོར་ལ་འགྲེལ་བཤད་ཡག་པོ་བརྒྱབ་ཐུབ་སོང་། དེ་ནས་ལས་འགུལ་འདི་སྤེལ་ནས་ཞེ་པོ་ཅིག་གི་གྲུབ་འབྲས་ཆེན་པོ་མ་ཐོན་ན་ཡང་ལ་ཡ་སོ་སོ་བོད་ནང་ལ་ཡ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ལ་ཡ་དཀའ་ངལ་ཆེན་པོ་ཞིག་འཕྲད་པའི་སྐབས་སུ་ལ་འདི་ལ་རྒྱབ་སྐྱོར་གྱི་རྣམ་པ་མཚོན་བྱེད་དང་། དེ་ག་ནང་བཞིན་གྱི་ཡང་འཛམ་བུ་གླིང་གི་མདུན་ལ་ཡང་ང་ཚོ་བོད་ནང་ལ་ད་ལྟ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག་ཟེར་ནས་བསྟན་ཡག་གི་ཆེད་དུ་ལ་ཡང་དེ་ང་ཚོ་ལས་འགུལ་དེ་ཚོ་བྱས་པ་རེད་ཟེར། དེ་རིང་འདི་ག་རླུང་འཕྲིན་ཁང་ལ་ཡང་སེར་ཤུལ་ནང་གི་གནས་ཚུལ་མཁོ་སྤྲོད་གནང་མཁན་གྱིས་གསུང་ཡག་བྱས་ན། ད་ལྟའི་ཆར་རྒྱ་ནག་གཞུང་གིས་འབྲེལ་མཐུད་བརྒྱུད་ལམ་ཡོངས་རྫོགས་དམ་དྲག་བྱེད་བཞིན་ཡོད་སྟབས། ཕྱི་ཕྱོགས་སུ་ཁུལ་དེའི་ནང་གི་གནས་ཚུལ་འབྱོར་ཡག་ལ་ཧ་ཅང་ཁག་པོ་ཡོད་པ་རེད་འདུག།